ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ་དང་། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་བར་ལ་གནད་དོན་གཅིག་འགྲོ་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་1་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་བར་གྱི་གནད་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་གཅིག་ད་འཛམ་གླིང་གི་གསར་འགྱུར་ཁག་ནང་ལོགས་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཅི་ཟེར་གི་རེད། ཅིག་ཡོང་རྒྱུ་བསྡད་པའི་ནང་ལོགས་ལ་ད་དུས་ཚོད་ངེས་ཅན་མེད་ལེ་རེད་དེ། ཡིན་པ་ཡིན་ནའི་ད་ཡོང་རྒྱུ་བསྡད་པའི་གི་དུས་ཚོད་ནང་ལོགས་ལ་ད་ཕལ་ཆེར་ཡོང་རྒྱུ་དེ་ཟླ་བ་འདི། ཟླ་བ་5་པ་འདི་ནང་ལོགས་ལ་ཡོང་སྲིད་པའི་གི་དེ་འདྲ་གི་ཚོད་དཔག་བྱེད་ཀྱི་ཡོད་པའི་གི་གནས་ཚུལ་རེད། སྔོན་མ་ཡིན་ན་ད་ཕྱི་ཟླ་4་པ་ནང་ལོགས་ལ་ཡིན་པ། དེ་འདྲ་ཡིན་ན་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དང་དེ་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་གཉིས་ཐུག་རྒྱུ་ཡིན་པའི། དེ་ཡང་ཨ་ནི་རྒྱ་ནག་ནང་ལོགས་ལ་རྒྱ་ནག་ཅི་ཟེར་གི་རེད། ཅིག་ཌོ་ནལ་ཁྲམ་རྒྱལ་དོན་འཚམས་གཟིགས་འགྲོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ཨི་རན་དང་དེ་འདྲ་གི་དམག་འཁྲུག་གི་རྐྱེན་པས་ཀྱི་ཨ་ནི་ཅིག་དུས་ཚོད་དེ་ནང་ལོགས་འགྲོ་ཐུབ་མེད་པ། དེ་ཡིན་དུས་ཙམ་པ་ད་ཕྱི་ཟླ་5་པ་ནང་ལོགས་ཁོ་གཉིས་ཐུག་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེའི་ཐུག་རྒྱུ་དང་འབྲེལ་བའི་གི་སྔོན་འགྲོ་གི་ཚུལ་དུ་ལ། དེ་ནས་ཁོ་རང་གཉིས་ཀྱིས་ད་ཕྱི་སྲིད་བློན་ཆེན་དེ་གཉིས་ཀྱི་ཁ་པར་ཐོག་ནས་ཕར་ཚུར་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་། ཨ་ནི་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ། ཨ་ནི་ཁོ་རང་ཚོ་གི་ད་མར་ཁོ་རུ་བི་ཨོ་ལ་ཡང་འདི་གཉིས་བར་དུ་ཁ་པར་བརྒྱབ་ནས་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་གནས་ཚུལ་ལ་ལྟ་བ་ཡིན་ན་ཅི་རེད་འདུག་ཟེར་དུས་ཙམ་པ། ད་ད་རེས་ཀྱི་ཁ་པར་ནང་ལོགས་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན། ཁོ་གཉིས་ཀྱིས་ད་ཡོང་རྒྱུ་བསྡད་པའི་གི་ཅི་ཟེར་གི་རེད། ཅིག་འགོ་ཁྲིད་གཉིས་དེ་ཐུག་རྒྱུ་དང་འབྲེལ་བའི་ཐོག་ནས་ཡིན་པ། དེ་ནས་གཙོ་བོ་དེ་གླེང་ས་འདི་འདྲ་ཡིན་ན་ཐའེ་ཝན་གྱི་གནད་དོན་ཐོག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་ཨ་ནི་ལྟ་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་སྐད་ཆ་སྙན་པོ་བཤད་རྒྱུ་གང་ཅིག་ལ། དེ་ནས་ཨ་མི་རི་ཀ་ལ་ཅིག་ཉེན་བརྡ་གཏོང་མདོག་མདོག་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ད་དང་པོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་བཤད་རྒྱུ་དེ་གཙོ་བོ་ཅི་འདྲ་ཅིག་རེད་འདུག་ཟེར་ཙམ་པ། ད་ཁོ་བཤད་རྒྱུ་དེ་ཐའེ་ཝན་ཟེར་རྒྱུ་དེ་འདྲ་ཡིན་ན། ད་ལྟ་ཨ་མི་རི་ཀ་དང་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཁོ་རང་གཉིས་བར་གྱི་ད་འབྲེལ་བ་ཡག་པོ་ཡོང་རྒྱུ་ལ་གནད་འགག་ཆེན་པོ་ཆགས་པ་མ་ཟད། དེ་ནས་ཁོ་གཉིས་བར་གྱི་འབྲེལ་བ་དེ་སྡུག་ཅག་ཆགས་རྒྱུ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་གི་གནད་དོན་ཅིག་ཆགས་ཀྱི་ཡོད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཤད་ཤག་དེ་དང་མཉམ་དུ་ལས་ད་ལྟ་གི་ཐའེ་ཝན་གྱི་གནད་དོན་དེ་འདྲ་ཡིན་ན། ཨ་ནི་ཁོ་གཉིས་བར་གྱི་ད་ཅི་ཟེར་གི་རེད། ཅིག་དཀའ་ངལ་ཆེ་ཤོས་འདྲ་ཅིག་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་འདུག་དེ་དང་མཉམ་དུ་ལ་གཞན་པ་ཅིག་དེ་ཐའེ་ཝན་ཟེར་རྒྱུ་དེ་འདྲ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཅི་ཟེར་གི་རེད། ཅིག་གནད་དོན་གཙོ་བོ་འདྲ་ཅིག་ཡིན་པ་ཟེར་ཏེ། ཐབས་ཇུས་རང་བཞིན་ལྡན་པའི་གི་ཅིག་དོ་སྣང་བྱེད་ས་གི་སེམས་ཁུར་བྱེད་ས་གི་ད་གནད་དོན་ཅིག་ཡིན་ཟེར་ནས་སྔོན་མ་ནས་བཤད་བསྡད་པའི་གི་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་རེད། དེ་དང་མཉམ་དུ་ལ་བཤད་རྒྱུ་དེ་འདྲ་ཡིན་ན། ཐའེ་ཝན་གྱི་གནད་དོན་ཟེར་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་ཅི་ཟེར་གི་རེད། ཅིག་ཐིག་དམར་པོ་ཟེར་རྒྱུ་ར། Red Line ལབ་དུས་ཙམ་པ་ད་འདི་བརྒལ་བ་ཡིན་ན། ཨ་ནི་ཅིག་ཁྲིམས་འགལ་རང་བཞིན་གྱི་གནད་དོན་ཆགས་ཡོད་པའི་གི་དེ་འདྲ་བཤད་ནོ་ལེ་རེད། དེ་ཡིན་ཙམ་པ་ཐའེ་ཝན་ཟེར་རྒྱུ་དེ་གནད་དོན་དེ་འདྲ་ཡིན་ཚུལ། ད་དེའི་གི་ཐོག་ནས་བཤད་ཡོད་རྒྱུ་དེ་ཅི་རེད་ཟེར་ཙམ་པ། ཨ་ནི་ཐའེ་ཝན་གྱི་གནད་དོན་ཟེར་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁོ་རང་ཚོ་གི་བཤད་བསྡད་པའི་གི་ནང་གི་གནད་དོན་ཅིག་རེད་མ་གཏོགས་པའི་གི་དེ་ནི་ཨ་མི་རི་ཀ་གི་གནད་དོན་ཅིག་མ་ཡིན་ཟེར་རྒྱུ་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་དེ་རང་བཞིན་གྱི་ཁོ་རང་ཚོར་ཆ་མཚོན་པ་ཡིན་ན། ཅིག་དེ་གི་ཐོག་ལ་ཨ་མི་རི་ཀ་ཇུས་གཏོགས་བྱེད་དོན་འདི་རིགས་ཀྱི་ཐོག་ནས་ཨ་ནི་ཅིག་ཁྲིམས་འགལ་གྱི་ཞབས་ཞུ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་ཟེར་བརྡ་སྟོན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་དང་མཉམ་དུ་ལ་གཞན་པ་ཅིག་བཤད་རྒྱུ་ཅི་རེད་ཟེར་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་ཅི་ཟེར་གི་རེད། ཅིག་འདུན་པ་ཡོད་པ། ཡང་ན་ཁོ་རང་ཚོ་གི་ཆོད་སེམས་བརྟན་པོ་ངང་ནས་ཨ་ནི་ལས་ཀ་སྒྲུབ་རྒྱུ་བྱས་པ་དེ་ལ་ཟེར་ཡོང་དུས་ཙམ་པ། ད་ཐའེ་ཝན་དེ་ཁོ་རང་ཚོ་གི་ཅིག་ཆ་ཤས་ཡིན་ཚུལ་ཐོག་དེ་ནས་ཕར་ལེན་རྒྱུ་ཟེར་ནས་བཤད་བསྡད་པ། དེ་ནས་དེའི་གི་ཐོག་ལ་ཁོ་རང་ཚོ་ཤུགས་སྣོན་མང་མང་བརྒྱབ་བསྡད་པ་འདི་ལ། ཨ་ནི་ཅིག་ངེས་པར་དུ་ཨ་མི་རི་ཀ་གིས་གཞོགས་འདེགས་དང་ཡང་ན་ཅིག་བརྩི་བཀུར་བྱེད་རྒྱུ་ཅིག་རེད་མ་གཏོགས་པའི་དེ་ལ་ཨ་ནི་ཅིག་ངོ་རྒོལ་བྱེད་རྒྱུ་དེ་འདྲ་གི་གནད་དོན་རྩ་བ་ཉིད་ནས་མ་ཡིན་ཚུལ་ཟེར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན། ཨ་ནི་ཐའེ་ཝན་དེ་ད་ཚུར་ཡོངས་སུ་ཡོངས་གྲགས་ཐོག་ནས་ད་གཅིག་སྒྲིལ་བཟོ་རྒྱུ་ཟེར་ཡ་བཤད་དོན་ལས་མ་རེད། དེ་ཡིན་ཙང་པ་ད་དེ་ལ་ཨ་ནི་ཅིག་ངེས་པར་དུ་ཨ་མི་རི་ཀ་གི་མཐུན་འགྱུར་རོགས་རམ་བྱེད་དགོས་ཡ་གི་གནད་དོན་ཅིག་རེད་མ་གཏོགས། ཨ་ནི་འདི་ལ་ཨ་མི་རི་ཀ་གི་ཅིག་སྦྱོང་བ་བྱེད་རྒྱུ་གི་གནད་དོན་ཅིག་མ་ཡིན་ཚུལ། དེ་རྒྱུ་མཚན་གཙོ་བོ་འདྲ་དེ་ད་ལྟ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་བཤད་སྲོལ་བྱས་པ་ཡིན་ན། ཐའེ་ཝན་ཟེར་རྒྱུ་དེ་ཁོ་རང་ཚོ་གིས་བཤད་བསྡད་པའི་གི་ད་རྒྱ་ནག་གཅིག་གི་སྲིད་ཇུས་ཡང་ན་རྒྱལ་ཁབ་གཅིག་གི་ལམ་ལུགས་གཉིས་ཟེར་ཡ་འདི་འདྲ་གི་གནད་དོན་ནང་ལོགས་ལ་ཆ་ ཆགས་བསྡད་པའི་གི་མདོར་བསྡུས་པ་ཡིན་ན་ཐའེ་ཝན་ཟེར་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆ་ཤས། ཁ་བྲལ་ཐབས་མེད་པའི་གི་ཆ་ཤས་ཟེར་ནས་ད་ཁོ་རང་ཚོ་དྲང་མོ་བཤད་རྒྱུ་ཡོད་རེད་བ། དེ་འདྲ་ཅིག་རེད། དེ་ཡིན་ཙང་པ་དེ་འདྲ་ཅིག་ཡིན་ཚར་དུས་དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་ནང་ལོགས་ནས་བལྟས་པ་ཡིན་ན། དེ་ནས་ཆི་ཟེར་དགོས་རེད་གོ་རྒྱལ་ཁབ་ནང་ཁུལ་གྱི་གནད་དོན་ལ་རྒྱལ་ཁབ་གཞན་པ་གི་ཇུས་གཏོགས་རྩ་བ་ཉིད་ནས་བྱེད་ཆོག་ཡག་གི་ཐོབ་ཐང་མེད་པ། དེ་འདྲ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་ཁྲིམས། ཕལ་ཆེར་དེ་རེད། རྩ་ཁྲིམས་ནང་ལོགས་དོན་ཚན་གཉིས་པ་བཅས་དོན་ཚན་གཉིས་པ་ནང་ལོགས་ནས་ནང་གསེས་བདུན་པ་ཡིན་སོང་ཞིག་ད་དེ་ནང་ལོགས་བཤད་རྒྱུ་ཆི་རེད་ཟེར་ཙམ་པ། རྒྱལ་ཁབ་ནང་ཁུལ་གྱི་གནད་དོན་ལ་རྒྱལ་ཁབ་གཞན་པ་གིས་ཇུས་གཏོགས་བྱེད་མི་ཆོག་རྒྱུ་ཟེར་ཡ་གྱུར་བ། ད་དེ་འདྲ་ཅིག་རེད། Domestic jurisdiction ལབ་ཡ་ད་དེའི་གནད་དོན་བཀོད་ཡོད་པ། སྔོན་མ་ང་ཚོ་བོད་ཀྱི་གནད་དོན་མང་པོ་ཅིག་མཉམ་འབྲེལ་རྒྱལ་ཚོགས་ནས་ཇུས་གཏོགས་བྱེད་ཁ་བྱེད་དུས་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གིས་དེ་ནས་མང་པོ་མི་དགོས་དོ་ད་ཕལ་ཆེ་བ་གིས་རྒྱབ་སྐྱོར་བྱེད་རོགས་མ་བྱེད་སྣང་མེད་གཏོང་རྒྱུ། ད་གང་ལྟར་དེ་འདྲ་ཞིག་ཡ་མེད་འགྲོ་རྒྱུ་འདྲ་ཡིན་ན་ད་ལྟ་ཡིན་ན་འགག་བསྡད་རྒྱུ་གཙོ་བོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་གཞི་འདི་ཁུར་ཡོང་ནས་བཤད་བསྡད་ཀྱི་ཡོད་རེད་བ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཀྱི་ལོག་བཤད་དང་ལོག་འགྲེལ་རེད། ད་རྒྱལ་ཚོགས་ནང་ལོགས་ནས་ཆི་ཟེར་དགོས་སྐབས་དེ་དུས་ད་ཚོགས་མི་མང་པོ་ཅིག་ལ་ད་འདང་ངེས་ཀྱི་ཆི་ཟེར་དགོས་ཤེས་བྱ། ཡང་ན་ལོ་རྒྱུས་མི་ཤེས། དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དྲིལ་བསྒྲགས་དང་དེ་ཚོ་ཆེ་དྲགས་ཤུགས་རྐྱེན་ནས་སྐབས་དེ་དུས་ནི་ཁོ་རང་ཚོ་གི་ད་སྟོབས་ཤུགས་དེ་ཚོ་དྲང་མོ་འགྲོ་དུས་དེ་ནི་མང་པོ་ཅིག་བཤད་རྒྱུ། གང་ལྟར་དེ་འདྲ་གི་ཐོག་ནས་འདིའི་འགྲེལ་ལུགས་དེ་གཙང་མོ་ཅིག་ཁུར་ནས་གང་ཡང་ཅིག་གནས་ཚུལ་བྱུང་ཐུབ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་སོང་ནས་དེ་ཡིན་ཙམ་པ་ད་རེས་ཝང་དབྱི་གིས་ཡིན་ན་གནད་དོན་དེ་གཙོ་བོ་ཅིག་ཨ་མི་རི་ཀ་ལ་བཤད་ནས་དེའི་གི་ནང་དོན་ཅི་བཏོན་ཡོད་རེད་ཟེར་ཙམ་པ། ད་ཐའེ་ཝན་ཟེར་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གོང་མར་བཤད་བསྡད་པའི་གི་ནང་གི་གནད་དོན་ཅིག་ཡིན་དུས་དེ་ལ་དེ་ནི་ཨ་མི་རི་ཀ་གིས་ཇུས་གཏོགས་བྱེད་རྒྱུ་མེད་ཟེར་གི། དེ་བྱས་པ་ཡིན་ན་ད་མི་འགྲིག་ཟེར་ཡ་གང་ལྟར་དེ་འདྲ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་དེ་ནི་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་ནག་ཟེར་རྒྱུ་གཅིག་མ་གཏོགས་མེད་པ་དེ་དེ་གོང་ནས་ཐའེ་ཝན་ཟེར་རྒྱུ་དེ་ཆ་ཤས། གཉིས་པ་དེ་འདྲ་ཡིན་ན་དེ་ཐའེ་ཝན་གྱི་གནད་དོན་དེ་ཁོ་རང་ཚོ་ནང་གི་གནད་དོན་རེད་མ་ཨ་མི་རི་ཀ་ལ་འབྲེལ་བ་སྤུ་ཙམ་མེད་རྒྱུ། ད་གལ་སྲིད་ཨ་མི་རི་ཀ་གིས་མུ་མཐུད་ནས་ཅིག་དེའི་གི་ཐོག་ལ་ཇུས་གཏོགས་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་དེ་ནས་དེའི་གི་ད་ཁོ་གཉིས་བར་གྱི་གནད་དོན་དེ་ཇེ་སྡུག་དང་ཇེ་ངན་གྱི་འགྲོ་རྒྱུ་མ་གཏོགས་སྣེ་གཅིག་འོང་རྒྱུ་མེད་རྒྱུ། དེ་ཡིན་དུས་ཐའེ་ཝན་གྱི་གནད་དོན་དེ་ད་ལྟ་ཨ་མི་རི་ཀ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཆ་མཚོན་པ་ཡིན་ན་ཧ་ཅང་གི་ཆི་ཟེར་དགོས་ཉེན་ཁ་ཆེ་བའི་གི་གནད་དོན་ཅིག་དོ་སྣང་བྱེད་དགོས་ས་གི་གནད་དོན་དཀའ་ཁག་གཙོ་བོ་ཅིག་རེད། དེ་དུས། དེ་ཨ་ནི་ཅིག་ཁོ་གཉིས་བར་ལ་འབྲེལ་བ་ཡག་པོ་ཅིག་ཡོང་དགོས་ཡོད་ན་ཨ་མི་རི་ཀ་གིས་ད་ཐའེ་ཝན་གྱི་གནད་དོན་གྱི་ཐོག་ལ་ཅིག་ཇུས་གཏོགས་བྱེད་རྒྱུ་དེ་དེ་ཚོ་ངེས་པར་དུ་མཚམས་འཇོག་དགོས་ཀྱི་ཟེར་གི་རེད་བ། གང་ལྟར་ད་དེ་འདྲ་གི་ཅིག་ཁ་ཉིན་ཟུར་ཟ་དེ་ནི་ཉེན་བརྡ་ར་མ་སོང་ན་གཏོང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་དེ་ནི་ཨ་མི་རི་ཀ་གི་ད་ཕྱི་སྲིད་བློན་ཆེན་མར་ཁོ་རུ་བི་ཨོ་གིས་སྐད་ཆ་བཤད་རྒྱུ་ཅི་རེད་ཟེར་ཙམ་པ། གཙོ་བོ་འདྲ་གནས་ཚུལ་གཉིས་འདྲ་ཅིག་ཐོན་བསྡད་པ་རེད་འདུག་ད་ཁོ་གིས་བཤད་རྒྱུ་དེ་ཨ་ནི་ཆི་ཟེར་དགོས་རེད་གོ་ཅིག་ད། ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཅིག་ནི་ཐག་གཅོད་དེ་འདྲ་ཡིན་ན་ཡག་པོ་ཅིག་བྱེད་དགོས་རྒྱུ་ཟེར་རྒྱུ་རེད་བ། གདམ་ཁ་འདྲ་མ་སོང་ན་མི་ནོར་ཡག་ཅིག་བྱེད་དགོས་རྒྱུ། དེ་ནས་དེ་དང་མཉམ་དུ་ལས་ད་ངེས་པར་དུ་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་གྲོས་མོལ་བྱེད་དགོས་རྒྱུ། ད་དེ་བཤད་ཡོང་དུས་ཙམ་པ། ད་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཐའེ་ཝན་གྱི་ཐོག་ལ་བཙན་འཛུལ་བྱས། ངེས་པ་འདྲ་དེ་2027ལོ་གི་ཚུན་ཆད་ལ་ཡིན་པའི་བཤད་བསྡད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ད་དྲག་པོ་གི་ཐོག་ནས་དེ་འདྲ་བྱས་པ་ཡིན་ན། དེ་ནས་མི་འགྲིག་ཚུལ་དེ་ལས་ལྡོག་སྟེ་ངེས་པར་དུ་ཨ་ནི་ཅིག་ཞི་བའི་གི་ཐོག་ནས་གྲོས་མོལ་བྱེད་རྒྱུ་དེ་གནད་འགག་ཆེན་པོ་ཡིན་ཚུལ་ཟེར་ནས་དེའི་ད་ཕ་ཆི་ཟེར་གི་རེད་གོ་ལན་བརྒྱབ་པ་མ་ཟད་པའི་གི་ཨ་མི་རི་ཀ་གི་ཡིན་ན་ཅིག་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་དེ་སྔ་ཡིན་ན་བྱས་རེད། དེ་ནས་ད་མ་འོངས་པ་ལ་ཡིན་ན་ཅིག་མུ་མཐུད་ནས་ཅིག་ཐེ་གཏོགས་བྱེད་རྒྱུ་ཡིན་པའི་གི་རྣམ་པར་སྟོན་པ་རེད་མ་གཏོགས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་པ་དེ་ཨ་ནི་ཅིག་ཁོ་རང་ཚོ་གིས་ཅིག་ཁས་ལེན་རྒྱུ་མེད་པའི་གི་རྣམ་འགྱུར་དེ་འདྲས་སྟོན་ཡོད་པའི་གི་ལན་འདེབས་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་ཨ་ནི་ཅིག་ཨ་མི་རི་ཀ་གིས་གཞུང་འབྲེལ་རང་གི་ཐོག་ནས་ཐའེ་ཝན་གྱི་ད་ལྟ་སྲིད་གཞུང་དེ་ཚོ་ངོས་འཛིན་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཡོད་ལེ་མ་རེད་དེ། ཐའེ་ཝན་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་རྩ་བ་ཉིད་ནས་ཡོད་ལེ་མ་རེད། 71ལོ་ནས་བཟུང་ཨ་ནི་ཅིག་ཐའེ་ཝན་དེ་མར་མཉམ་འབྲེལ་རྒྱལ་ཚོགས་ནས་མར་བུད། འོ་དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཡར་བཙུགས་སོང་ནས་རེད། དེ་ཡིན་དུས་ཙམ་པ་དེ་ནས་བཟུང་ཐའེ་ཝན་ཟེར་རྒྱུ་དེ་མཉམ་འབྲེལ་རྒྱལ་ཚོགས་དེ་ཚོ་གི་ནང་ལོགས་ནས་རྒྱལ་ཁབ་ཅིག་ལ་ངོས་འཛིན་རྩ་བ་ཉིད་ནས་བྱེད་ཀྱི་མེད་པ། དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་པ་ནང་བཞིན་ཆ་ཤས་ཅིག་ལ་ངོས་འཛིན་བྱེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། འཛམ་གླིང་ནང་རྒྱལ་ཁབ་འགའ་དང་ཨ་ནི་ཅིག་ཐའེ་ཝན་གྱི་རྒྱ་འབྲེལ་གྱི་གནད་དོན་ཡོད་པ་མ་ཟད་པའི་གི་ཁོ་རང་ཚོ་གི་གནད་དོན་གྱི་ཐོག་ལ་རྒྱལ་ཁབ་མང་པོ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ནང་ལོགས་ནས་ཨ་མི་རི་ཀ་འདྲ་དེ་ཡིན་ན་ད་གཙོ་བོ་ཐའེ་ཝན་ལ་རྒྱབ་སྐྱོར་བྱེད་མཁན་གྱི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པའི་ནས་གཞུང་འབྲེལ་རང་གི་ཐོག་ནས་ཀྱི་ཐའེ་ཝན་དེ་རྒྱལ་ཁབ་ངོས་འཛིན་བྱེད་ཀྱི་འདུག་དེ་འདྲ་གི་གནས་ཚུལ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་ཨ་མི་རི་ཀ་གིས་དེ་འདྲ་བྱེད་དགོས་པའི་གི་དགོས་པ་རྒྱུ་མཚན་འདྲ་དེ་ག་རེ་རེད་ཟེར་ཏེ་གཅིག་ནས་ཨ་ནི་ཐའེ་ཝན་གྱི་ད་ལྟ་གི་ ཆི་ཟེར་དགོས་རེད། གནས་བབ་དེ་འདྲ་ཡིན་ན། ཁོ་རང་ཚོ་དབང་སྒྱུར་བྱེད་དེ་གཙོ་བོ་དེ་དམངས་གཙོ་ལམ་ལུགས་ཀྱི་ཐོག་ནས་འགྲོ་བསྡད་དེ་ཨ་མི་རི་ཀ་གི་སྲིད་གཞུང་དང་རང་བཞིན་གྱི་མཐུན་ཆ་གཅིག་ནས་འགྲོ་བསྡད་པའི་གི་རྒྱུ་མཚན་གཅིག་རེད། མཐུན་ཕྱོགས་འགྲོ་བསྡད་པའི་གི། གཞན་པ་གཅིག་དེ་ཆི་རེད་ཟེར་ན་གཞན་པ་གཅིག་དེ་ཡིན་ན་དཔལ་འབྱོར་གྱི་ཐོག་ནས་འབྲེལ་བ་ཧ་ཅང་ཆེན་པོ་ཆགས་བསྡད་པ། ཨ་ནི་ཨ་མི་རི་ཀར་ཆ་མཚོན་པ་ཡིན་ན་ཐའེ་ཝན་དེ་རྒྱལ་ཁབ་ཆུང་ཆུང་ཅིག་ཡིན་པ་ཡིན་ན་ཀྱང་། དཔལ་འབྱོར་དང་ལྷག་པར་གྱི་དེང་རབས་ཀྱི་འཕྲུལ་ཆས་ཀྱི་ཐོག་ནས་ཡིན་ན་ཨ་མི་རི་ཀ་གི་ཚོང་ཤག་ཆེས་ཆེ་ཤོས་དགུ་པ་འདྲ་དེ་བརྩི་བའི་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་ནང་ལོགས་གཙོ་བོ་ད་དེང་རབས་ཀྱི་འཕྲུལ་ཆས་ཆུང་ཆུང་དེ་འདྲ་ཡོད་ར་བ། སེ་མི་ཀོན་ཌག་ཊར་ཟེར་ལོ་ཡ། དེ་འདྲ་གི་བཟོ་ས་ཡིན་ན་ཐའེ་ཝན་དེ་དཔེ་འཛམ་གླིང་ནང་ལོགས་ནས་ཆི་ཟེར་དགོས་རེད་ཅིག་ཆེས་ཆེ་ཤོས་སྔོན་ཐོན་ཅན་གྱི་དེ་འདྲ་ཅིག་ཡིན་པ་ཤེས་བསྡད་གི་མི་འདུག་དེ་ཡིན་དུས་དེ་ཚོ་གི་ཐོག་ལ་ཨ་མི་རི་ཀ་ཧ་ཅང་ཤུགས་ཆེན་པོ་བསྟན་དགོས་དུས། དེ་ཡི་གི་ཚོང་འབྲེལ་གྱི་ཐོག་ནས་ཁོ་རང་ཚོ་ལ་ཁེ་ཕན་ཆེན་པོ་རག་དེ་ཤོར་བ་ཡིན་ན་རྒྱ་ནག་ལ་ཁོ་རང་ཚོ་ལ་རང་བཞིན་གྱི་གྱོང་ཆེན་པོ་ཅིག་ཆགས་ཡོང་དུས་དེའི་གི་རྒྱུ་མཚན་ནས་ཆགས་བསྡད་པ། ད་གཞན་པ་ཅིག་དེ་ཆི་རེད་ཟེར་ན་ཐའེ་ཝན་གྱི་ཅིག་རང་བཞིན་གྱི་ས་གི་ཆགས་ཚུལ་གྱི་ཐོག་ནས་བཤད་ན་གླིང་ཕྲན་རེད་ནས་དུས་ད་དེ་གི་མཚོ་འགྲམ་ནས་ལྷག་པར་དུ་རྒྱ་གར་དང་ད་ཞི་བདེ་རྒྱ་མཚོ། Indo-Pacific Ocean ལོ་ཡ། ད་དེ་ཚོ་དང་འབྲེལ་བའི་ཐོག་ནས་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གནད་དོན་མང་པོ་ཡོད་དེ་ལ་རེད་དེ། ཁོང་ཚོ་གི་སྟོབས་ཤུགས་དང་རྒྱ་སྐྱེད་གཏོང་རྒྱུ་དེ་ཚོ་གི་ཐོག་ནས་ཡིན་ན། འབྲེལ་བ་རང་བཞིན་ཆགས་བསྡད་པ་མ་ཟད། ད་ཐའེ་ཝན་གྱི་བརྒྱུད་ནས་དེ་ནས་ཕར་ཉི་ཧོང་ར་དང་ད་གཞན་པ་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་འབྲེལ་བ་བྱེད་དགོས་ན་ཐའེ་ཝན་གྱི་ད་ལྟ་གི་ཆགས་ཚུལ་འདི་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་ནི་རེད། ད་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཤོར་སོང་བ་ཡིན་ན་དེ་ནས་དེ་ཁུལ་དང་དེ་ནས་ཀྱི་ཕར་ཚུར་འགྲོ་སྐྱོད་བྱེད་རྒྱུ་དེ་ཚོ་ཧ་ཅང་དཀའ་ངལ་ཆེན་པོ་ཆགས་ཟེར་གི་རེད་བ། དེའི་གི་རྒྱུ་མཚན་ནི་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ་གཞན་པ་གཅིག་དེ་ཡིན་ན་ད་ཐའེ་ཝན་དང་ཨ་མི་རི་ཀ་གཉིས་བར་ལ་དམིགས་བསལ་གྱི་གནད་དོན་གཅིག་ཡོད་རྒྱུ་དེ་ད་ཐའེ་ཝན་གྱི་ཅིག་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ད་དམིགས་བསལ་གྱི་རོགས་པ་དྲང་མོ་ཞིག་གོ་མཚོན་དེ་འདྲ་ཕོན་ཆེན་པོ་དྲང་མོ་ཅིག་བཙོང་བའི་གི་དེ་འདྲ་གི་ད་ཆི་ཟེར་དགོས་རེད་ཅིག་གནས་ཚུལ་བྱུང་ནས་མ་རེད། དེ་ཡིན་ཙམ་པ་ད་དེ་ཚོ་ཆི་རེད་ཟེར་ཙམ་པ་ད། ཨ་མི་རི་ཀ་གི་ཡིན་ན་1979་ཕལ་ཆེར་དེ་འདྲ་ཡིན་ས་ད་དེ་ནང་ལོགས་ལ་དེ་ནས་ཁོ་རང་ཚོ་གི་ཆི་ཟེར་དགོས་རེད་ཅིག་གྲོས་འཆར་འདྲ་ཟེར་གི་རེད་བ། ད་ཨ་མི་རི་ཀ་གི་ང་ཚོ་བོད་ཀྱི་ཐོག་ལ་ཨ་ནི་གྲོས་འཆར་ཐེངས་འགའ་བཟོས་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད་བ། ད་དེ་ཚོ་ནང་ལོགས་གཙོ་བོ་དེ་བོད་ནང་ལོགས་ཀྱི་ཅིག་འགྲོ་བ་མིའི་རང་དབང་དང་ཐོབ་ཐང་དེ་འདྲ་གི་རྡོག་རོལ་གཏོང་རྒྱུ་དེ་ཚོ་མཚམས་འཇོག་བྱེད་དགོས་རྒྱུ་འདྲ་དང་རྒྱལ་བ་རིན་པོ་ཆེ་གི་ད་གསར་ཤོས་དེ་འདྲ་ཡིན་ན་ཨ་ནི་ཅིག་ཡང་སྲིད་ཀྱི་དེ་ཚོ་ངོས་འཛིན་བྱེད་ཕྱོགས་ཀྱི་ཐོག་ནས་ཕལ་ཆེར་དེ་འདྲ་གི་བཀོད་ཡོད་བསམ་ཞིག་དེ་བཞིན་གི་ད་ཆི་ཟེར་དགོས་རེད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བྱེད་བསྡད་པའི་གི་ད་ཕར་ནས་བོད་མི་ཚོ་རང་དབང་གི་གནད་དོན་དང་འབྲེལ་བའི་ཐོག་ནས་དེ་ནས་ཨ་མི་རི་ཀ་གི་རྒྱབ་སྐྱོར་མུ་མཐུད་ནས་བྱེད་རྒྱུ་ཟེར་གི་ད་གང་ལྟར་དེ་འདྲ་གི་ཁྲིམས་འཆར་དེ་དངོས་སུ་ཁྲིམས་སུ་བཟོས་པའི་གི་ད་གང་ལྟར་དེ་འདྲ་ཡོད་ལེ་མ་རེད། དེ་ཡིན་ཙམ་པ་དེ་ནམ་རྒྱུན་འདྲ་ཅིག་ད་ཐའེ་ཝན་ལ་ཡིན་ན་ཨ་ནི་ཅིག་TRP ལོ་ཡ། TRA ལོ་ཡ་ཅིག Taiwan Relations Act ལོ་ཡ་གང་ལྟར་དེ་འདྲ་ཅིག་བཟོས་ཡོད་པའི་གནས་ཚུལ་མི་འདུག་དེ་དེ་གི་གཙོ་བོ་འདྲ་དེ་ཡིན་ན་འདི་གོང་ནས་ཐའེ་ཝན་ནས་བདེ་སྲུང་དང་འབྲེལ་བའི་ཐོག་ནས་གོ་མཚོན་རོགས་པ་བྱེད་རྒྱུ། འོ་དེ་འདྲ་ཡིན་དུས་ད་དེ་ཚོ་རོགས་པ་བྱེད་རྒྱུ་དེ་གོང་དུ་ཞུས་པ་ནང་བཞིན་གྱི་འབྲེལ་བ་དེ་ཚོ་མང་པོ་ཞིག་ཆགས་འོང་དུས་དེ་གི་རྒྱུ་མཚན་ལ་བརྟེན་ནས་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱས་ཤོས་གནས་ཚུལ་སྔ་ཚུགས་ཉག་ཐག་ཏུ་ཡང་ལོག་བྱུང་དོན་ནས་གསལ་པོ་ཤེས་རྒྱུ་རེད། བསྟན་དོན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།